ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ་ད། དམིགས་བསལ་གྱི་ཕྱི་ཟླ་6་པའི་ཚེས་པ་16་དང་17་གཉིས་ཉི་མ་གཉིས་ཀྱི་རིང་ལ། ཨ་ནི་འཛམ་གླིང་ནང་ལོགས་ལ་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་ཡིན་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་བདུན་གྱི་ལྷན་ཚོགས་དེ་འཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་དེ་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་གི་དམིགས་བསལ་གྱི་གནད་འགག་ཆེ་བའི་གི་གནད་དོན་ག་རེ་ཡིན་མིན། ད་རེས་ཁོང་ཚོ་འཚོགས་ནས་དེའི་གི་དགོས་དམིགས་གཙོ་བོ་འདྲ་དེ་ག་རེ་ཐོག་ལ་གླེང་ཡོད་མེད་ཟེར་རྒྱུ་རེད་བ། དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར། ད་ཕྱི་ཟླ་6་པའི་གི་ཚེས་པ་16་ཁ་སང་དང་དེ་རིང་གཉིས་ལ་འཛམ་བུ་གླིང་ནང་ལ་དམིགས་བསལ་གྱི་དཔལ་འབྱོར་གྱི་ཐོག་ལ་ད་ཡར་ཐོན་ཆེ་ཤོས་དང་ཡང་ན་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་སྐབས་51་པ་དེ་ཨ་ནི་ད་ལྟ་ཁེ་ན་ཌ་ལོ་ཡ་དེའི་གི་ད་ལྟ་ས་ཆ་དེ་གི་མིང་ལ་འདི་ལབ་གི་འདུག་བ། ཁ་ན་ནཱ་སི་ཁིས་ལོ་ཡ། ད་ལྟ་གི་འདི་ས་ཆ་འདི་འདྲ་ཡིན་ན་ཨ་བེ་ཏ་ལོ་ཡ་འདིའི་གི་ཞིང་ཆེན་ནང་ལོགས་ལ་ཡོད་པ་བཤད་གི་འདུག་བ། དེ་ཙམ་པ་ད་དེའི་ནང་ལོགས་ལ་ཁོ་རང་ཚོ་ལྷན་ཚོགས་དེ་འཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ནས་རྣམ་པ་ཚོ་གི་མཁྱེན་རྟོགས་ཡོང་ཡག་གི་ཆེད་དུ་རྒྱལ་ཁབ་བདུན་དེ་སུ་རེད། ཨ་ནི་ད་ལྟ་གི་ཅིག་འཛམ་བུ་གླིང་ན་སྟོབས་ཆེན་རྒྱལ་ཁབ་བདུན་གྱི་ལྷན་ཚོགས་ཅིག་ཡོད་རེད་བ། དེའི་གི་ད་བྱུང་རིམ་སྙིང་བསྡུས་འདྲ་ཅིག་ཞུས་པ་ཡིན་ན། རྒྱལ་ཁབ་ད་ལྟ་ཡོད་པའི་གི་རྒྱལ་ཁབ་བདུན་དེ་ཡིན་ན་ཁེ་ན་ཌ་བྱས། ཧྥ་རན་སི། འཇར་མ་ནི། དེ་ནས་དེ་བཞིན་གྱི་ད་ལྟ་གི་ཨི་ཊ་ལི། དེ་ནས་ཉི་ཧོང་། དབྱིན་ཇི་རྒྱལ་ཁབ། དེ་བཞིན་གྱི་ཨ་མི་རི་ཀ། ད་དེ་ཚོ་བདུན་ཆགས་བསྡད་པ་རེད། ཡིན་པ་ཡིན་ནི་ད་འདས་ཟིན་པའི་གི་ད་ཅིག་ལོ་རྒྱུས་ལ་བལྟ་བ་ཡིན་ན་འདི་ཐོག་མ་འགོ་བཙུགས་རྒྱུ་དེ་ཨ་ནི་ག་པར་བཙུགས་འདུག་ཟེར་དུས་ཙམ་པ། ཨ་ནི་འདིའི་གི་ལྷན་ཚོགས་ཐེངས་དང་པོ་དེ་ཧྥ་རན་སི་ནང་ལ་འཚོགས་བསྡད་པ་དེ་འདྲ་ཅིག་ད་ག་དུས་འཚོགས་འདུག་ཟེར་དུས་1975་ལོ་ལ་ཐོག་མ་འགོ་བཙུགས་པ་དེ་འདྲ་ཅིག་ཆགས་ཤག་སྐབས་དེ་དུས་ཨ་ནི་ཚོགས་མི་དྲུག་འདྲ་མ་གཏོགས་མེད་པའི་བཤད་གི་འདུག་ཡིན་ནའི་ཕྱིས་སུ་ཁེ་ན་ཌ་དེ་ཡར་འཛུལ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ནས་རྗེས་སུ་1998་ལོ་ལ་ད་ལྟ་ར་ཤི་ཡ་དེ་འདི་ནང་ལོགས་འཛུལ་ནས་སྐབས་དེ་དུས་ཨ་ནི་ལྷན་ཚོགས་འདི་ལ་རྒྱལ་ཁབ་ཚོགས་མི་བརྒྱད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་རིམ་གྱིས་ད་གཅིག་སྟོང་མ་རེད། 2014་ལོ་ལ་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་དེ་ནང་བཙན་འཛུལ་བྱས་ནས་དེ་བཙན་བཟུང་བྱས་ཟེར་བ། དེ་ཙམ་པ་དེ་ནས་བཟུང་ཨ་ནི་ཁོ་རང་ཚོ་གི་ད་ར་ཤི་ཡ་ལ་སྲིད་དོན་གྱི་བཀག་སྐྱིལ་ཟེར་ན་མི་འདུག་ཉེས་པ་གཏོང་ཡག་གི་ཆེད་དུ་ཨ་ནི་ར་ཤི་ཡ་དེ་ད་རེས་ཀྱི་ལྷན་ཚོགས་འདི་ནང་ལོགས་ནས་ཨ་ནི་ཕྱིར་འབུད་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ཕྱིར་འབུད་གཏོང་ནས་བཟུང་ད་ལྟ་བར་དུ་ལས་ཨ་ནི་ད་རེས་ཀྱི་ལྷན་ཚོགས་འདི་ལ་ཚོགས་མི་བདུན་མ་གཏོགས་མེད་པ། ཨ་ནི་ཡོངས་གྲགས་ཀྱི་ཐོག་ནས་G7་ལབ་ཡ་ཅིག་ཡོད་རེད་བ། འོ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ད་ད་རེས་ཁོང་ཚོ་འཚོགས་རྒྱུ་དེ་འདྲ་ཡིན་ན། ད་ཐེངས་མ་ག་ཚོད་རེད་ཟེར་དུས་ཙམ་པ་ཐེངས་མ་51་པ་དེ་ཟེར་གི་རེད་བ། ལྷན་ཚོགས་51་པ་དེ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་དེ་ཙམ་པ་ད་ལྷན་ཚོགས་རེ་རེ་གི་ཐོག་ནས་ཁོ་རང་ཚོ་ལ་དམིགས་བསལ་གྱི་དམིགས་ཡུལ་དང་རྒྱབ་ལྗོངས་མང་པོ་ཅིག་ད་ཅིག་དེ་འདྲ་ཅིག་ཡོད་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཡིན་དུས་ཨ་ནི་ཅིག་ད་ད་རེས་ཀྱི་དམིགས་བསལ་གྱི་ལྷན་ཚོགས་འདི་འཚོགས་ནས་དེའི་གི་ད་དུས་ཚོད་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཕྱི་ཟླ་6་པའི་གི་ཚེས་པ་16་དང་17་ཁ་སང་དེ་རིང་གཉིས་ནས་ཡིན་པ་བཤད་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་ད་རེས་ལྷན་ཚོགས་འདི་གི་དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་ཤུགས་སྣོན་རྒྱག་ས་གླེང་སློང་ཆེན་པོ་བྱེད་ས་གི་གནད་དོན་གཙོ་བོ་དེ་ག་རེ་ག་རེ་རེད་ཟེར་དུས་ཙམ་པ་གནད་དོན་གཙོ་བོ་གསུམ་ཡོད་པ་དེ་འདྲ་ཞིག་བཤད་ཀྱི་འདུག་གསུམ་དེ་ག་རེ་ཟེར་དུས་ཙམ་པ་ད་དང་པོ་དེ་འདྲ་ཡིན་ན། རྒྱལ་ཁབ་ཁོ་རང་ཚོ་གི་སོ་སོ་གི་དམིགས་བསལ་གྱི་ད་ཅིག་སྤྱི་ཚོགས། འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ད་མི་སེར་དེ་འདྲ་བསྡད་མཁན་དང་ད་དེ་འདྲ་རིགས་ཡོད་རེད་བ། ད་དེ་ཚོ་གི་ཨ་ནི་ཅིག་ག་རེ་ལབ་དགོས་རེད། སྲུང་སྐྱོབ་བྱེད་རྒྱུ་དང་གོང་མཐོར་གཏོང་རྒྱུ། ད་དེ་འདྲ་གི་ཐོག་ནས་ག་རེ་བྱེད་དགོས་མིན་དམིགས་བསལ་གྱི་ཁོ་རང་ཚོ་རྒྱལ་ཁབ་ནང་གི་བར་ལ་ཟེར་རྒྱུ་ཡོད་ར། དེ་གཅིག་ཨང་དང་པོ་དེ་དེ་འདྲ་ཅིག་རེད་ཤག་གཉིས་པ་དེ་འདྲ་ཡིན་ན་དམིགས་བསལ་གྱི་ནུས་ཤུགས་ཀྱི་བདེ་འཇགས་ལབ་ཡ་ཅིག Energy Security ལབ་ཡ། ད་དེ་དང་ཨ་ནི་ཅིག་དམིགས་བསལ་གྱི་དེ་རིང་ཁ་སང་དང་འཕྲུལ་རིག་གི་དུས་རབས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས་ཌི་ཇི་ཊལ། ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་གི་ནུས་ཤུགས་དང་དེ་འདྲ་གི་རིགས་དེ་ད་གོང་མཐོར་བདེ་འཇགས་དེ་འདྲ་གི་འབྲེལ་བའི་ཐོག་ནས་གོང་མཐོར་གང་འདྲ་སེ་གཏོང་རྒྱུ་ཡིན་ཟེར་བརྗོད་པ་དེའི་རྗེས་ཨ་ནི་ཅིག་དམིགས་བསལ་གྱི་ད་འཕྲུལ་རིག་གི་དུས་རབས་འདི་ལ་འཕྲུལ་རིག་དེ་ཚོ་ཨ་ནི་ཅིག་ཡར་རྒྱས་གོང་འཕེལ་མདུན་སྐྱོད་གང་འདྲ་ཟེར་ནས་གཏོང་གི་ཡིན། དམིགས་བསལ་གྱི་ཁོ་རང་ཚོ་རྒྱལ་ཁབ་བར་ལ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་གསུམ་པ་དེ་མ་འོངས་འབྱུང་འགྱུར་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ད་འབྲེལ་བ་ཅིག་ཡོད་རེད་བ། དེའི་གི་ཨ་ནི་བདེ་འཇགས་དང་ད་ཅིག་འབྲེལ་ལམ་ཇེ་བཟང་དུ་ཡོང་ཡ་ལ་ཨ་ནི་ཁོ་རང་ཚོ་བར་ལ་ད་ག་རེ་བྱེད་དགོས་མིན་ཟེར་རྒྱུ་རེད་བ། ད་གནད་དོན་དེ་སོང་འདྲ་ཡིན་ན་ད་རེས་ཨ་ནི་ཅིག་དམིགས་བསལ་གྱི་G7ལབ་ཡ་འདིའི་གི་ད་ག་རེ་ལབ་དགོས་རེད་ཅིག་ད་དམིགས་ཡུལ་ཡོད་ན་མེད་ན། ཡང་ན་ད་རེས་ལྷན་ཚོགས་འཚོགས་དགོས་ཡ་གི་དགོས་པ་གཙོ་བོ་ཟེར་ན་མི་འདུག་གང་ལྟར་ད་ཅིག་དོན་གྱི་སྙིང་པོ་ཟེར་ན་མི་འདུག་དེ་རེད་བསྡད་པ་གི་དེ་འདྲ་ཅིག་རེད་བཤད་བསྡད་ཤག་ད་དེ་ཙམ་མ་ཟད་པའི་གི་ཨ་ནི་ཟུར་དུ་ལས་ད་ཁོ་རང་ཚོ་ཅིག་གནད་དོན་མང་པོ་ཅིག་ཡོད་པ་དེ་འདྲ་ཅིག་དཔེ་འདྲ་ཆ་བཞག་ན་ད་ཅིག་ད་དེ་རིང་ཁ་སང་འཛམ་བུ་གླིང་ན་དམག་འཁྲུག་འགྲོ་བཞིན་པའི་གི་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་རེད། དེ་ནས་ཨི་ཟི་རལ་དང་ཧ་མ་སི། ཨི་ཟི་རལ་དང་ཨི་རན། ད་དེ་འདྲ་གི་མང་པོ་ཡོད་རེད་བ། ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་གླེང་སློང་བྱེད་རྒྱུ་བྱས་ཡོད་པ་མ་ཟད་པའི་གི་དེ་བཞིན་གྱི་འཛམ་བུ་གླིང་གི་དམིགས་བསལ་གྱི་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་རེད། འཛམ་བུ་གླིང་གི་གནད་དོན་གཞན་པ་དང་འབྲེལ་བའི་གི་ཐོག་ནས་མང་པོ་ཅིག་གླེང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་དོན་གྱི་སྙིང་པོ་དང་ཤུགས་རྒྱག་ས་གི་ད་རེས་ཀྱི་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་དོན་ཚན་གཙོ་བོ་གསུམ་འདི་གི་ཐོག་ལ་ཡིན་པ་ཅིག་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་ད་འོ་ན་ད་རེས་ཀྱི་དམིགས་བསལ་གྱི་ལྷན་ཚོགས་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་དོན་དག་གཞན་པ་དེ་འདྲ་ག་རེ་ག་རེ་འདྲ་ཅིག་བྱུང་ཡོད་རེད་ཟེར་བསམ་པ། ཨ་ནི་དམིགས་བསལ་གྱི་ད་ངས་ད་གིན་གྱི་བརྙན་ཐུང་གཅིག་ནང་ལོགས་སྐད་ཆ་བཤད་པའི་ཞིབ་ཕྲ་ཅིག་ད་དེ་ནང་ཞིབ་ཕྲ་བཤད་མི་དགོས་པ་ཅིག་རེད་བ། གནད་དོན་དང་པོ་དེ་ག་རེ་རེད་ཟེར་ན། ད་རེས་ཀྱི་ཁོ་རང་ཚོ་གི་ལྷན་ཚོགས་འདི་གི་ཁྲོད་ནས་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དེ་ཨ་ནི་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ད་ཨི་རན་དང་ད་ལྟ་ཨི་ཟི་རལ་གཉིས་བར་དུ་དམག་འཁྲུག་གི་ཛ་དྲག་དོན་རྐྱེན་ཧ་ཅང་ཆེན་པོ་འགྲོ་བཞིན་པའི་དེ་དང་འབྲེལ་བའི་ཐོག་ནས་ད་ཁོ་རང་གི་ཚོགས་འདུ་དེ་ཉི་མ་གཉིས་ཀྱི་རིང་ལ་མཇུག་སྐྱོང་མ་ཐུབ་པ་སྔོན་ཉི་མ་གཅིག་ཙམ་སྔོན་ནས་ཁོ་རང་ད་ཅིག་ཝ་ཤིང་ཊོན་ཕར་ལོག་དགོས་ཆགས་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད། དེ་ནི་ཚང་མ་ད་ཁོ་ཕར་ལོག་དགོས་རྒྱུ་དེ་གཙོ་བོ་དེ་ད་སུ་གཅིག་གི་ཐག་བཅད་ནས་འདི་རེད་ཟེར་ནས་གནད་དོན་བཤད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་གི་ད་ཅིག་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་སྐོར་ལ་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ད་གཅིག་ནས་ཨ་མི་རི་ཀ་དེ་གི་ཨི་ཟི་རལ་གྱི་རྒྱབ་ལོགས་ལ་ཅིག་ཨི་རན་ལ་དམག་རྒྱག་རྒྱུ་ཡིན་པའི་གི་བཟོ་ལྟ་འདྲ་ཅིག་བཀོད་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་ཨི་རན་ནང་ལོགས་ལ་ཨི་རན་གྱི་དམིགས་བསལ་གྱི་གྲོང་ཁྱེར་ཐེ་རན་ལབ་ཡ་དེའི་ནང་ལོགས་ཡོད་པའི་གི་ཨ་ནི་མི་ཚང་མ་དེ་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ངེས་པར་དུ་ཉེན་གཡོལ་བྱེད་དགོས་ཟེར་ཡ་གི་དེ་འདྲ་གི་ཉེན་བརྡ་བཏང་གི་འདུག་ད་དེ་ལབ་དུས་ཙམ་པ་ཁོ་རང་ཚོ་གི་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་སྐད་ཆ་ཅིག་ཐོན་ཡོང་གི་ཡོད་རེད་བ། ཡང་ཕྱོགས་གཞན་གཅིག་ནས་བཤད་ཡོང་དུས་ཙམ་པ་ཨ་ནི་ཨི་རན་ཟེར་རྒྱུ་དེ་ཨ་མི་རི་ཀ་མཉམ་དུ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་གྲོས་མོལ་དེ་ངེས་པར་དུ་བྱེད་དགོས་ཡ་དང་། ཨ་ནི་དམིགས་བསལ་གྱི་གྲོས་མོལ་གྱི་ཡིག་ཆ་ལ་ངེས་པར་དུ་མཚན་རྟགས་རྒྱག་དགོས་རེད། དེ་མི་རྒྱབ་ཡ་དེ་ད་ལྟ་ཨི་རན་དེ་དཔེ་མི་སྲིད་ཀྱི་ལྐུགས་པ་ལས་ཀ་ལས་དེ་རེད་ཟེར་ནས་ཁོ་གི་དེ་བཤད་བསྡད་ཀྱི་འདུག་ཨི་རན་དུས་ནམ་ཡང་རྡུལ་ཕྲན་མཚོན་ཆ་དེ་ཡོང་ཡ་ཡོད་མ་རེད། ཡོང་ཆོག་གི་མ་རེད་ཟེར་ཡ་གི་ཁོ་གི་སྐད་ཆ་དེ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དོན་ངོ་མ་དེ་ཁོ་རང་ག་རེ་ཡིན་མིན་ད་ལྟ་སུ་གཅིག་གིས་བཤད་ཚོད་མ་ཐུབ་པའི་ཐོག་ནས་མདོར་བསྡུས་པ་ཡིན་ན། དབུས་ཤར་རྒྱལ་ཁབ་ཀྱི་གནད་དོན་ཛ་དྲག་ཆེན་པོ་དེ་དང་འབྲེལ་བའི་ཐོག་ནས་ཁོ་རང་ཕར་ལོག་དགོས་ཡ་ཆགས་རེད་ཟེར་ནས་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་དྲ་རྒྱ་ཐོག་ལ་དེ་འདྲ་ཅིག་བཀོད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཧྥ་རན་སི་གི་སྲིད་འཛིན་གྱི་སྐད་ཆ་ཅི་ལབ་ཡོད་རེད་ཟེར་དུས་ཙམ་པ་ཌོ་ནལ་ཁྲམ་ཕུ་དེ་འདྲ་ལོག་དགོས་ཡ་དེ་གཙོ་བོ་དེ་ད་ལྟ་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ད་མེ་འཕེན་མཚམས་འཇོག་བྱེད་ཡ་དང་འབྲེལ་བའི་ཐོག་ནས་རེད་ཟེར་བཤད་དུས་དེ་རྩ་བ་ཉིད་ནས་མ་ཡིན་པ་དེ་ནོར་རེད་ཟེར་ནས་ཌོ་ནལ་ཁྲམ་ཕུ་གིས་ཕར་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་གཅིག་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། ད་རེས་ལྷན་ཚོགས་བྱས་ནས་ཁོ་ཉི་མ་གཅིག་ཙམ་ཕ་གིར་བསྡད་ཡོད་པའི་དེ་བར་ལ་དམིགས་བསལ་གྱི་ཨ་མི་རི་ཀ་དང་དབྱིན་ཇིའི་རྒྱལ་ཁབ་གཉིས་བར་ལ་ད་ཚོང་འབྲེལ་དང་འབྲེལ་བའི་གི་ཐོག་ནས་ཁོ་གཉིས་བར་ལ་ཆེས་མཐའ་མའི་གི་ཐག་གཅོད་དེ་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་མཐའ་མའི་གི་དངོས་སུ་ལག་བསྟར་བྱེད་རྒྱུ་དེ་འདྲ་ཡིན་ན། ད་ལྟ་ཁེ་ན་ཌ་གི་དམིགས་བསལ་གྱི་སྲིད་གཞུང་ངོས་ནས་སྐད་ཆ་བཤད་རྒྱུ་ལྟ་བ་ཡིན་ན། ཉི་མ་30་ནང་ལོགས་ལ་ཨ་ནི་དབྱིན་ཇིའི་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་རྒྱལ་ཁབ་ནས་ཚོང་འབྲེལ་དེ་དངོས་སུ་ལག་བསྟར་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་བྱུང་གི་རེད། ཡིན་པ་ཡིན་ན་ད་ལྟ་ཡིན་ན་ཁོ་གཉིས་བར་ལ་ད་གཏན་འབེབས་བྱས་ཚར་བ་ཅིག་རེད་ཟེར། ཡིན་ནི་ད་གཏན་འབེབས་བྱས་ཚར་ན་ད་ལས་ཀ་དེ་དངོས་སུ་འགོ་བཙུགས་དགོས་རེད་བ། དེ་ཡིན་ཙམ་པ་ཉི་མ་30་ཙམ་ནང་ལོགས་འགོ་བཙུགས་ཡ་གི་རེ་བ་ཡོད་རེད་ཟེར་ཡ། ད་དེ་ད་རེས་ཀྱི་ཌོ་ནལ་ཁྲམ་ཕུ་ཁོ་རང་ཕར་ཝ་ཤིང་ཊོན་མ་ལོག་སྔོན་ལ་ད་དོན་དག་དེ་ཐག་གཅོད་བྱུང་ཐུབ་པ་ཅིག་རེད་དེ་ཤག་ད་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ད་རེས་ཀྱི་ལྷན་ཚོགས་འདི་གི་ཟུར་ལ་ད་མང་པོ་ཅིག་ཚོགས་ཀྱི་འདུག་དཔེ་འདྲ་བྱས་ན་ཨ་མི་རི་ཀ་དང་ཡུ་རོབ་རྒྱལ་ཁབ་དེ་ཚོ་མཉམ་དུ་ཐུག་རྒྱུ་འདྲ་དང་། དེ་ནས་དེ་བཞིན་གྱི་ད་ལྟ་གི་མེག་སི་ཀོ་གི་སྲིད་འཛིན་དང་། དེ་བཞིན་གྱི་ཡུ་ཁུ་རེན་གྱི་སྲིད་འཛིན་དེ་ཚོ་དེ་རིང་ཚེས་པ་17་ལ་སླེབས་ཀྱི་ཡོད་པ། ཨ་ནི་དམིགས་བསལ་གྱི་དངོས་གནས་བྱས་ན་ཌོ་ནལ་ཁྲམ་ཕུ་དང་ཐུག་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད་ཁོང་ཚོ། ཡིན་པ་ཡིན་ནི་ད་ཌོ་ནལ་ཁྲམ་ཕུ་དང་ཧོ་ཐུག་གི་འགྲོ་དགོས་དུས་དེ་ཚོ་ད་ལྟ་ཐུག་མ་ཐུབ། ཨ་ནི་ཅིག་རྒྱལ་ཁབ་གཞན་པ་དེ་ཚོ་ཡིན་ན་ད་ཟུར་ལ་ཁོ་རང་ཚོ་ཐུག་ནས་གླེང་སློང་མང་པོ་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་གཞན་པ་ཨ་ནི་སྐད་ཆ་གཅིག་དེ་ཡང་ག་རེ་གླེང་སློང་འདུག་ཟེར་དུས་ཙམ་པ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་གིས་ད་རེས་ཀྱི་ལྷན་ཚོགས་འདི་དང་འབྲེལ་བའི་ཐོག་ནས་ཁོ་རང་སྐད་ཆ་བཤད་པའི་སྐབས་སུ་ནས། ཨ་ནི་2014་ལོ་ལ་ར་ཤི་ཡ་དེ་ད་རེས་ཀྱི་ལྷན་ཚོགས་འདི་ནང་ལོགས་ནས་ཨ་ནི་སྔོན་མ་མར་ཕྱིར་འབུད་གཏོང་རྒྱུ་ཡང་ན་གནས་དབྱུང་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་བཤད་རྒྱུ་དེ་ནོར་འཁྲུལ་ཆེན་པོ་ཅིག་བཟོ་བཞིན་འདུག་ཟེར་ནས་ཁོ་རང་གིས་ཡང་སྐད་ཆ་དེ་བཤད་གི་འདུག་བ། ད་རྡོག་རྡོག་བཤད་པ་ཡིན་ན་སྐབས་དེ་དུས་ར་ཤི་ཡ་དེ་ཕུད་རྒྱུ་དེ་ད་རྩ་བ་ཉིད་ནས་མ་འགྲིག་པའི་བཟོ་ལྟ་འདྲ་ཅིག་ད་དེ་འདྲ་བཤད་སོང་བ་ཡིན་ན། དེ་ནི་ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ནང་བཙན་འཛུལ་བྱས་པ་མ་ཟད་པའི་གི་ད་ལྟ་བར་དུ་ལ་ཨ་ནི་ཁི་རི་མི་ཡ་ཟེར་དེ་བཙན་བཟུང་བྱས་ཟེར་བ། ད་དེ་ཡས་ཨ་ནི་ར་ཤི་ཡ་གིས་བཤད་བསྡད་པ་ནང་བཞིན་གྱི་འགྲིག་འདུག་ཟེར་གི་ཡོད་རེད་བ། ར་ཤི་ཡ་གིས་བཤད་རྒྱུ་དེ་ཅི་རེད་ཟེར་ན། ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཁི་རི་མི་ཡ་ཟེར་དེ་ར་ཤི་ཡ་གི་ཆ་ཤས་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་རེད། དམིགས་བསལ་གྱི་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་པ་ཡིན་ན། དེ་ཡོངས་གྲགས་ཀྱི་ཐོག་ནས་བཙན་འཛུལ་བྱས་ནས་བཙན་བཟུང་བྱེད་འཇོག་གི་རེད་མ་གཏོགས་པའི་གི་ཁྲིམས་མཐུན་གྱི་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་ཙམ་པ་ད་ཌོ་ནལ་ཁྲམ་ཕུ་གི་སྐད་ཆ་དེ་འདྲ་བཤད་པ་ཡིན་ན། ཨ་ནི་ར་ཤི་ཡ་གིས་ད་2014་ལོ་ལ་ཁི་རི་མི་ཡ་ནང་བཙན་འཛུལ་བྱས། ཁི་རི་མི་ཡ་དེ་ད་ལྟ་བར་དུ་ལ་ཨ་ནི་བཙན་བཟུང་བྱས་བསྡད་པ་དེ་འགྲིག་འདུག་ཁྲིམས་མཐུན་རེད་ཟེར་ནས་ར་ཤི་ཡ་གིས་ད་ཕྱོགས་ལས་ རང་བཞིན་གྱི་སྐད་ཆ་དེ་སླེབས་ཡོང་གི་ཡོད་པའི་གི་གནད་དོན་ཅིག་ཆགས་ཡོང་གི་ཡོད་རེད་བ། རྒྱུ་མཚན་ཅི་རེད་ཟེར་ན། དེ་སྐབས་དེ་དུས་ཨ་ནི་ཅིག་ད་ལྟ་གི་ལྷན་ཚོགས་འདི་ནང་ལོགས་ར་ཤི་ཡ་ཕུད་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ར་ཤི་ཡ་གི་ཁྲིམས་འགལ་གྱི་ཐོག་ནས་ཡུ་ཁུ་རེན་གྱི་ས་ཆ་བཙན་འཛུལ་བྱས་ནས་བཙན་བཟུང་བྱས་པའི་འདི་རྒྱུ་མཚན་དེ་ཉེས་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གཏོང་གི་རེད་བ། འོ་ད་གང་ལྟར་དེ་ཡང་དམིགས་བསལ་གྱི་གླེང་སློང་བྱ་ཡུ་ཁུ་རེན་གྱི་ཕྱོགས་ལ་ཡིན་ཕྱོགས་ནས་ཡིན་ན་ཡང་དེ་ལ་ཅིག་དམིགས་བསལ་གྱི་སྐད་ཆ་བཤད་དགོས་ཡ་གི་གནད་དོན་བཟོས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ད་རེས་ཀྱི་དམིགས་བསལ་གྱི་ཨ་ནི་ཅིག་རྒྱལ་ཁབ་བདུན་གྱི་ཡོངས་གྲགས་ཀྱི་བསྒྲགས་གཏམ་ཟེར་གི་རེད་བ། ད་ཁོ་རང་ཚོ་གི་དམིགས་བསལ་གྱི་ཐུན་མོང་གི་བསྒྲགས་གཏམ་ Joint Statement ལབ་ཡ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ་གཅིག་དེ་ད་ལྟ་ཨི་རན་གྱི་ཐོག་ལ་ཨི་རན་ཟེར་རྒྱུ་དེ་རྒྱལ་ཁབ་འདི་ལ་ཨ་ནི་རྩ་བ་ཉིད་ནས་རྡུལ་ཕྲན་མཚོན་ཆ་ཟེར་རྒྱུ་དེ་ཡོང་ཐུབ་ཡོང་ཆོག་གི་མ་རེད། ཡོང་ཡོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་རྒྱུ་རེད་བ། ད་དེ་ཁོ་རང་ཚོ་གི་ཐུན་མོང་གི་ཨ་ནི་བསྒྲགས་གཏམ་ཆེ་ཤོས་ཅིག་ད་རེས་ཀྱི་ལྷན་ཚོགས་འདི་དང་འབྲེལ་བའི་ཐོག་ནས་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཙམ་མ་ཡིན་པའི་གི་གཞན་པ་གནས་ཚུལ་མང་པོ་འདུག་སྟེ་ཡིན་པ་ཡིན་ནའི་གནས་ཚུལ་ཆེ་ཁག་དེ་དེ་ཚོ་གི་ཐོག་ནས་ཨ་ནི་ཉི་མ་གཉིས་ཀྱི་རིང་ལ་ཁོ་རང་ཚོ་ལྷན་ཚོགས་ཚོགས་ཡོད་པའི་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཚང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ལ་ཡང་ཀློག་ཤེས་འོང་རྒྱུ་དང་ཅིག་དམིགས་བསལ་གྱི་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།